ལྷན་རྒྱས་ཁམས་བཟང་། བསྐྱར་དུ་འཇམ་སྒྲོན་གྱི་བརྙན་ཐུང་གཟིགས་གར་ཕེབས་པ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ང་ད་ལྟ་བལ་ཡུལ་ཡང་ལེ་ཤོད་ཀྱི་སྒྲུབ་ཕུག་གི་ཉེ་འགྲམ་ལ་ཡོད། བལ་ཡུལ་ཡང་ལེ་ཤོད་ཀྱི་སྒྲུབ་ཕུག་གི་ཉེ་འགྲམ་ལ་མཁན་རིན་པོ་ཆེ་རྣམ་གྲོལ་ཚེ་རིང་མཆོག་གིས་ཨ་ནི་དུས་སྙིགས་མའི་གི་གནས་སྐབས་ནང་སེམས་ཅན་རྣམས་ད་སྡུག་བསྔལ་ལས་གྲོལ་ཡ་དང་། དེ་ག་ནང་བཞིན་སྤྱིར་སངས་རྒྱས་ཀྱི་བསྟན་པ་མི་ཉམས་གོང་འཕེལ་ཡོང་ཡའི་ཆེད་དུ། ཞི་ཁྲོ་ལྷ་ཁང་དང་སྒྲུབ་ཁང་། གུ་རུ་ལྷ་ཁང་། དེ་བཞིན་ད་སྤྱིར་འཛམ་གླིང་སྤྱི་དང་བྱེ་བྲག་ད་བལ་ཡུལ་རྒྱལ་ཁབ་དེ་ཡར་རྒྱས་དང་གོང་འཕེལ་ཡོང་ཡ་གི་ཆེད་དུ་ད་སློབ་ཕྲུག་རྣམས་ལ་ཨ་ནི་སྡོད་ཁང་དང་དེ་ག་ནང་བཞིན་སློབ་ཡོན་ཨ་ནི་གནང་མུས་རེད་ཤག་དེ་རིང་གི་བརྙན་ཐུང་འདིའི་ནང་ལ་ད་མཁན་རིན་པོ་ཆེ་རྣམ་གྲོལ་ཚེ་རིང་མཆོག་གིས་ཞི་ཁྲོ་ལྷ་ཁང་ཕྱག་བཏབ་བཞག་པའི་ད་མཛད་འཕྲིན་སྐོར་ལ་ཨ་ནི་གླེང་མོལ་ཞུ་ཡ་ཡིན། དེ་འདྲ་སོང་ཙང་ངེད་ཀྱིས་རྣམ་པ་ཚོ་ལ་དེ་རིང་མཁན་རིན་པོ་ཆེ་རྣམ་གྲོལ་ཚེ་རིང་མཆོག་གིས་ཕྱག་བཏབ་བཞག་པའི་ད་ཞི་ཁྲོ་ལྷ་ཁང་འདི་ངའི་ལམ་ཁ་འདི་རྣམ་པ་ཚོ་ལ་སྟོན་ཡིན། སྤྱིར་བཏང་ནས་ཨ་ནི་ང་ཚོ་བོད་ནང་ལོགས་ལ་ཞི་ཁྲོ་ལྷ་ཁང་ཆེན་པོ་བཞེངས་ཡོད་རེད། ཡིན་ན་ཡང་ད་ད་ལྟ་བོད་ཕྱི་ལོགས་ལ་མར་བརྩིས་པ་ཡིན་ན་ད་འདུག་ཅིག་ད་ཞི་ཁྲོ་ལྷ་ཁང་ཆེ་ཤོས་ལབ་ན་ད་འདི་ནེ་པཱལ་ལ་ཆགས་ཀྱི་འདུག་འདི་ད་མཁན་རིན་པོ་ཆེ་རྣམ་གྲོལ་ཚེ་རིང་མཆོག་གིས་ཕྱག་བཏབ་པ་རེད། ང་རང་ཞི་ཁྲོ་ལྷ་ཁང་མཇལ་ཡ་དང་འདི་སྐོར་ལ་ཧ་གོ་ཡ་ཡི་འདོད་པ་དཔེ་ཆེན་པོ་འདུག་ཨ་ནི་འདི་ག་ནང་བཞིན་ངེད་ཀྱི་བསམ་སོང་། ངེད་ཀྱི་གཟིགས་མོ་བ་ཡང་འདི་ག་ནང་བཞིན་འདོད་པ་ཡོད་རེད་བསམ་སོང་། དེ་འདྲ་སོང་ཙང་ཨ་ནི་ངས་རྣམ་པ་ཚོ་ཡང་འདུག་ཅིག་དེ་རིང་ཞི་ཁྲོ་ལྷ་ཁང་མཇལ་ག་མཉམ་དུ་ཁྲིད་ཀྱི་ཡིན། ཨ་ནི་དེ་དང་མཉམ་དུ་གང་མང་མང་ཞི་ཁྲོ་ལྷ་ཁང་གི་སྐོར་ལ་ཧ་གོ་ཡ་གི་རེ་བ་དང་། བརྙན་ཐུང་འདིའི་བརྒྱུད་ནས་ནི་ཁྱེད་རྣམ་པ་ཚོ་ལ་ནི་ཐུགས་སྨོན་གསོས་པའི་རེ་བ་བྱེད་ཀྱི་ཡོད། ལགས་སོ། རྣམ་པ་ཚོ་ད་མང་པོ་ཞེ་དྲག་སྒུག་དགོས་མི་འདུག་ད་དགོན་པ་གཞི་ནས་སླེབས་སོང་། ད་རྣམ་པ་ཚོ་ངེད་ཀྱི་ཁྲིད་རྒྱུ་ལམ་ཁ་འདི་ཏག་ཏག་མཁྱེན་པའི་རེ་བ་བྱེད་ཀྱི་ཡོད། ཨོ་ལགས་སོ། ད་ད་ལྟ་གཞི་ནས་ཞི་ཁྲོ་ལྷ་ཁང་སླེབས་སོང་། རྣམ་པ་ཚོ་གཟིགས་དང་ར། འདི་ནས་མར་འགྲོ་བ་ཡིན་ན་སློབ་གྲྭ་འདུག་འདི་ནས་ཁ་ཐུག་འཛུལ་བ་ཡིན་ན་འདུག་ཞི་ཁྲོ་ལྷ་ཁང་སླེབས་འདུག་ལགས། ལྷན་རྒྱས་ཁམས་བཟང་། བསྐྱར་དུ་འཇམ་སྒྲོན་བརྙན་ཐུང་གཟིགས་ཕེབས་པ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་རིང་བོད་ཀྱི་འཇམ་སྒྲོན་གྱི་བརྙན་ཐུང་ནང་ལ་ཞི་ཁྲོ་ལྷ་ཁང་དང་འབྲེལ་བའི་ཐོག་ནས་མཁན་རིན་པོ་ཆེ་རྣམ་གྲོལ་ཚེ་རིང་ལགས་ལྷན་དུ་བཅར་འདྲི་ཞུ་ཡ་ཡིན། རྣམ་པ་ཚོ་ཐུགས་སྤྲོ་བྱུང་བ་རེ་བ་བྱེད་ཀྱི་ཡོད། བཀྲ་ཤིས་བདེ་ལེགས་མཁན་རིན་པོ་ཆེ་ལགས། ཨོ་ཡ། དེ་རིང་བོད་ཀྱི་འཇམ་སྒྲོན་གྱི་བརྙན་ཐུང་ནང་ལ་ཕེབས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ངེད་ཀྱི་དྲི་བ་དང་པོ་ག་རེ་ཆགས་འདུག་ལབ་ན། མཁན་རིན་པོ་ཆེ་མཆོག་གིས་ཞི་ཁྲོ་ལྷ་ཁང་འདི་ག་དུས་ཕྱག་བཏབ་གནང་བ་ཡིན་པ་དང་། དེ་ག་ནང་བཞིན་ཕྱག་བཏབ་པ་དེ་དགོངས་པ་དེ་ག་འདྲ་བཞེས་སོང་ལགས། ཨོ་ཡ་ཡ། བཀྲ་ཤིས་བདེ་ལེགས་ཐམས་ཅད་ལ། དེ་ནས་ད་འདི་ཞི་ཁྲོ་ལྷ་ཁང་། ལྷ་ཁང་ཟེར་ན་འདྲ། ནང་པའི་བློས་བསླངས་དཀྱིལ་འཁོར་རེད། དཀྱིལ་འཁོར། དེ་ནས་ད་གསང་སྔགས་བླ་མེད་ཀྱི་རྒྱུད་སྡེའི་སྐབས་སུ། དེ་ནས་ད་བསྐྱེད་རིམ་དང་རྫོགས་རིམ་ཟེར་ནས་ད་ལམ་གྱི་དངོས་གཞི་གཉིས་ཡོད་དེ་ག་རེད། ད་བསྐྱེད་རིམ་གྱི་སྐབས་སུ་དེ་ནས་ད་རྟེན་དང་བརྟེན་པར་བཅས་པ་ད་ལྷ་ཡི་རྣམ་པ་གསལ་བཏབ་དགོས་ཀྱི་ཡོད་རེད། ད་ལྷ་ཡི་རྣམ་པ་གསལ་བཏབ་པར་བྱེད་པ་ལ་དང་པོ་རྟེན། ད་འོག་གཞི་འབྱུང་བ་རིམ་བརྩེགས་ནས་བཟུང་སྟེ། ཨ་ནི་གཞལ་ཡས་ཁང་གི་བཀོད་པ་དེ་གསལ་བཏབ། ཨ་ནི་དེའི་རྗེས་སུ་ཨ་ནི་གཞལ་ཡས་ཁང་ནང་དུ་དེ་ལྷ་གཙོ་བོ་དང་འཁོར་གྱི་བཀོད་པ་ག་འདྲས་ཡོད་པ་ད་དེའང་ཅིག་སྒྲུབ་ཐབས་ཆོ་ག་སོ་སོ་གི་ད་ཅིག་གཙོ་འཁོར་གྱི་གྲངས་མང་ཉུང་འདྲ་བོ་དེ་འདྲས་དང་མི་འདྲ་བ་ཡོང་འདུག་ཡོད་རེད། དེ་འདྲས་བྱས་ནས་དེ་ནས་རྟེན་བརྟེན་པ་ལྷ་ཡི་དཀྱིལ་འཁོར་ད་གསལ་བཏབ་པ་དེ། དེ་བླ་མེད་ཀྱི་རྒྱུད་སྡེའི་སྐབས་སུ་ད་བསྐྱེད་རིམ་གྱི་ཉམས་ལེན་བྱེད་སྟངས་ཅིག་ཆགས་བསྡད་ཡོད་རེད། ད་འདི་ད་ལྟ་དེ་ནས་དཀྱིལ་འཁོར་འདི་ཡང་ད་རྟེན་གཞལ་ཡས་ཁང་ཕྱི་གི་རྣམ་པ་རྟེན་གཞལ་ཡས་ཁང་གི་དཀྱིལ་འཁོར་འདི་ཡང་དེ་ནས་རྒྱུད་ཀྱི་དབང་དུ་བཏང་ན་སྔ་འགྱུར་རྙིང་མའི་རྒྱུད་སྡེ་གསང་བ་སྙིང་པོ་ཟེར་དུས་ད་དཔེ་དེ་ཡོངས་གྲགས་ཀྱི་རྒྱུད་གསང་བ་སྙིང་པོ་ཟེར་ཡ་དེ། དེ་ནས་རྙིང་མའི་ཐུན་མོང་མ་ཡིན་པའི་རྒྱུད་ཅིག་རེད། དེའི་རྒྱུད་ཀྱི་དགོངས་པ་དེ་གཞིར་བཞག་ནས། དེ་ནས་ད་འདི་རྟེན་གཞལ་ཡས་ཁང་གི་དཀྱིལ་འཁོར་གྱི་བཀོད་པ་དང་ཨ་ནི་བརྟེན་པ་ད་ལྷ་གཙོ་འཁོར་གྱི་བཀོད་པ་དེ་དེ་འདྲའི་བྱས་ནས་བཞེངས་བཞག་རྒྱུ་ཅན་གྱི་ཆགས་བསྡད་ཡོད་རེད། ད་འདི་རྟེན་གཞལ་ཡས་ཁང་གི་དེ་ནས་དཀྱིལ་འཁོར་བཞེངས་ཡ་དེའོ། ད་ཅིག་སོ་སོ་གི་ གང་དྲན་དྲན་ཟེར་སྟངས་འདྲ་པོ་འདྲ་དང་གཅིག་སོ་སོའི་གཅིག་རང་བཟོ་འདྲ་པོ་དེ་འདྲས་ཡོང་གི་ཡོད་མ་རེད། གཅིག་ཆོག་གི་ཡོད་མ་རེད། སྤྱིར་བཏང་རྒྱུད་ཁོ་རང་ནང་ལོགས་ལ་ཡང་གཞལ་ཡས་ཁང་གི་བཀོད་པ་དེ་དེ་ནས་ག་ལ་གང་འཚམ་གསལ་པོ་གསུངས་བཞག་ཡོད་རེད། ཨ་ནི་དེ་གསུངས་བཞག་རྒྱུ་དེ་གི་དེ་ནས་དགོངས་པ་དང་བསྟུན་ནས་དེ་ནས་སྨིན་གླིང་ལོ་ཆེན་རིན་པོ་ཆེ་གིས། ད་སྨིན་གྲོལ་གླིང་ལོ་ཆེན་རིན་པོ་ཆེ་གིས་དེ་ནས་བློས་སློང་གི་དཀྱིལ་འཁོར་བཞེངས་པའི་གི་ཐབས་ཆ་ཚང་ཅིག་ཡོད་བསྡད་ཀྱི་རེད། ལག་ལེན་ཡོད་བསྡད་ཀྱི་རེད། དེ་ཡོད་པ་དེ་དེ་ནས་ད་གཞིར་བཟུང་ནས་དེ་ང་ཚོས་འདི་དཀྱིལ་འཁོར་གྱི་ད་ཕྱི་གཞལ་ཡས་ཁང་གི་རྣམ་པ་དེ་དེ་འདྲའི་བྱས་ནས་བཞེངས་བཞག་རྒྱུ་རེད། ད་སྤྱིར་བཏང་ཅིག་ལག་ལེན་དེ་ལྟ་འོང་དུས་དེ་ནས་བློས་སློང་གི་དཀྱིལ་འཁོར་ཆུང་ཆུང་འདྲ་བོ་ཅིག་གི་ད་ཆུང་ཆུང་འདྲ་བོ་ཟེར་དགོས་རེད་བ། དེ་འདྲའི་ཅིག་གི་དབང་དུ་བཏང་ནས་གསུངས་བཞག་དུས་ཡང་ང་ཚོ་ཅིག་དེང་སང་འབྱུང་བ་གི་གནོད་པ་དེ་འདྲའི་གི་རིགས་ཡང་མང་པོ་ཡོད་དུས་དེ་ཚོ་ཐམས་ཅད་ཀྱི་ཡང་ཅིག་གནོད་ཚབས་མི་ཡོང་བ་གི་ཆེད་དུ་བྱེད་དུས་ཨ་ནི་བལྟས་བལྟས་ཚེ་ཇི་མ་ཇི་བཞིན། དཔེར་ན་དེང་སང་ཁ་ལ་མ་སོང་ན་100%ཐམ་པ་ཡང་བལྟས་ཚེ་ཡོང་ཐུབ་ཀྱི་མི་འདུག་ག་རེ་ཟེར་ན་ད་ཁོ་རང་གཞལ་ཡས་ཁང་གི་རྣམ་པ་དེ་འོ་ད་ཆུང་ཆུང་མ་རེད། ཆེན་པོ་དེ་འདྲའི་བྱས་འོང་དུས་ཡང་ཅིག་ས་ཡོམ་ཟེར་ཡ་འདྲ་པོ་འདྲ་དེ་ཚོ་གི་ཡང་གནོད་འཚེ་མི་ཡོང་བ་གི་དེ་འདྲའི་གི་ཐོག་ལ་ཡང་བསམ་བློ་ཅིག་གཏོང་དགོས་དུས་ད་ང་རང་གི་ཚོད་འདྲ་པོ་བྱས་ན་ཕལ་ཆེར་འདི་80%དང་90%། ཕལ་ཆེར་90%དེ་དེ་ནས་ཇི་མ་ཇི་བཞིན་དེ་ནས་ད་ལོ་ཆེན་རིན་པོ་ཆེ་གིས་བློས་སློང་དཀྱིལ་འཁོར་བཞེངས་ཐབས་ནང་ལོགས་གང་གསུངས་པ་དེ་ཇི་མ་ཇི་བཞིན་འགྲོ་བཞག་པ་གི་ད་ག་རེ་ཟེར་དགོས། ཡིད་ཆེས་འདྲ་པོ་ཅན་གྱི་ཡོང་འདུག་གི་ཡོད། ད་འདིའི་ལག་ལེན་ཐམས་ཅད་ཐོག་ལ་ཉམས་མྱོང་ཡོད་མཁན་དེ་སྨིན་གྲོལ་གླིང་གི་བླ་མ་ངག་དབང་ད་ཁོང་རེད། ཁོང་གིས་དེ་འདི་ཐོག་མཐའ་བར་གསུམ་ཅིག་ཕྱི་གི་རྣམ་པ་གཞལ་ཡས་ཁང་གི་རྣམ་པ་བཞེངས་པའི་གི་སྐབས་སུ་ད་ཐིག་ཚད་ཆ་ཚང་འདི་ད་ཁོང་གིས་འགན་ཁུར་གནང་འདུག་ཡོད་རེད། དེ་ཡིན་དུས་དེ་ནས་ད་ལྟ་ངས་ཞུས་མ་ཐག་པ་ནང་བཞིན་གྱི་ད་ཅིག་100%ཟེར་ཡ་དེ་ཁག་པོ་ཡིན་གྱི་རེད་མ་གཏོགས་80%འམ་90%དེ་དེ་ནས་ལོ་ཆེན་རིན་པོ་ཆེ་གི་དགོངས་པ་ཇི་མ་ཇི་བཞིན་འགྲོ་ཡོད་པ་ཅན་ཅིག་གི་ང་རང་ཡིད་ཆེས་ཡོད། འགྲོ་ཐུབ་ཡོད་རེད། དེ་འདི་ནང་ལོགས་ཀྱི་ད་ལྷ་གི་བཀོད་པ། དེ་ནས་གཙོ་བོ་དང་འཁོར་གྱི་བཀོད་པ། དེ་ཡང་ཨེ་ནི་ཞི་བའི་གི་ལྷ་གཙོ་འཁོར། ཁྲོ་བོ་གི་ལྷ་གཙོ་འཁོར། འདི་ཚོ་ཐམས་ཅད་ཡང་སྨིན་གླིང་གཏེར་ཆེན་རིན་པོ་ཆེ་གི་དེ་ནི་སྒྲུབ་ཐབས་ཡོད་དེ་རེད། ཞི་བའི་སྒྲུབ་ཐབས་དང་ཁྲོ་བོ་གི་སྒྲུབ་ཐབས། དེའི་སྒྲུབ་ཐབས་ནང་ལོགས་ལ་ཡང་ད་གཙོ་བོ་སྒྲུབ་ཐབས་ཀྱི་དགོངས་པ། ལྷ་རང་རང་སོ་སོ་གི་གཅིག་སྐུ་མདོག་ཕྱག་མཚན། གཙོ་བོ་འཁོར། ད་གང་ཡིན་པ་ད་སྒྲུབ་ཐབས་ལྟར་དུ་བྱས་ནས་དེ་ནི་ང་ཚོས་དེ་ནི་བསྟན་པ་ལྷ་བཞེངས་པའི་སྐབས་ཡིན་ནའང་དེ་འདྲ་བྱས་ནས་བཞེངས་བཞག་རྒྱུ་རེད་མ་གཏོགས་ཡང་གཅིག་རང་བཟོ་གི་རྣམ་པ་ཟེར་ཡ་འདྲ་པོ། རང་བཟོ་གི་ལྷད་བཞག་རྒྱུ་ཟེར་ཡ་འདྲ་པོ་དེ་འདྲ་ཡོང་གི་ཡོད་མ་རེད། བྱེད་ཆོག་གི་མ་རེད་ལ། བྱེད་རུང་གི་ཡོད་མ་རེད་ལ། དེ་འདྲའི་གི་ཆ་དེ་ཚོ་ཐམས་ཅད་རྩ་ནས་རང་བཟོས་མ་དགོས་པ་ཅན་གྱི་བྱས་བསྡད་ཡོད་རེད། དེ་ནས་ཡང་སྤྱིར་བཏང་སྒྱུ་འཕྲུལ་ཞི་བ་དང་ཁྲོ་བོའི་ལྷ་དེ་ལ་ད་དཀྱིལ་འཁོར་རྒྱས་པ། དཀྱིལ་འཁོར་འབྲིང་པོ། དཀྱིལ་འཁོར་བསྡུས་པ་ཟེར་ནས་ཡང་རྒྱས་འབྲིང་བསྡུས་གསུམ་གྱི་ཅིག་ད་ལྷ་ཡི་རྣམ་པ་གསལ་བཏབ་དུས་རྒྱས་འབྲིང་བསྡུས་གསུམ་གྱི་སྒོ་ནས་གསལ་བཏབ་ཚུལ་དེ་འདྲས་ཡོང་འདུག་ཡོད་རེད། ད་ནི་ང་ཚོ་འདི་དཀྱིལ་འཁོར་འབྲིང་པོ་འདྲ་པོ་བྱས་ནས་འབྲིང་པོ་ལྟར་དུ་བྱས་ནས་དེ་ནི་ཞི་བའི་གི་ལྷ་གཙོ་འཁོར་དང་ཁྲོ་བོའི་གི་ལྷ་གཙོ་འཁོར་དེ་ཚོ་བཞེངས་བཞག་རྒྱུ་ད་དེ་འདྲས་ཀྱི་ཆགས་བསྡད་ཡོད་རེད། ད་དེ་གཞལ་ཡས་ཁང་གི་ག་རེ་ཟེར་དགོས་རེད། ད་ངོ་སྤྲོད་ཀྱི་འདྲ་པོ་འདྲ་བྱེད། འདི་བཞེངས་པའི་གི་དུས་ཚོད་འདྲ་པོ་འདྲ་དེ། དེ་ནས་ངས་ཅིག་100%དེ་ཡང་དྲན་གྱི་མི་འདུག་དེ་ད་ལོ་གི་དབང་དུ་གཏོང་རྒྱུ་ན། 2009གི་ལོ་རེད། 2009གི་ལོ་ལས་ཕལ་ཆེར་ཕྱི་ཟླ་10པ་འདྲ་པོ་ཡིན་པ་ཡོད། འདི་གི་སྤྱིར་བཏང་ནང་གི་ལྷ་དེ་ངས་འགོ་དང་པོ་བཙུགས་རེད། བཞེངས་ཡ་འགོ་དང་པོ་བཙུགས། ཨ་ནི་ཕྱི་གཞལ་ཡས་ཁང་དེ་ཨ་ནི་དེའི་རྗེས་ལ་འདྲ་པོ་བཙུགས་རེད། དེ་ཕྱིར་གཞལ་ཡས་ཁང་དེ་བཙུགས་དུས་ཕལ་ཆེར་2009། ཕལ་ཆེར་ཕྱི་ཟླ་10པ། 10པ་11དེ་འདྲའི་ཡར་མར་ཅིག་ཡིན་པ་ཡོད། དེ་ཡིན་པའི་གི་རྒྱུ་མཚན་འདྲ་པོ་གང་རེད་ཟེར་དེ་ན། ང་ཚོ་འདི་གཞལ་ཡས་ཁང་གི་དཀྱིལ་འཁོར་བཞེངས་ས་གི་འདི་ས་ཆ་འདི་གི་ད་སྤྱིར་བཏང་རྒྱུད་དང་སྒྲུབ་ཐབས་དེ་ཚོའི་ནང་ལོགས་ལ་དེ་ནས་ས་བསླང་ཟེར་ཡ། ས་བསླང་བ། དེ་ནས་ས་གཞི་བྱིན་གྱིས་བརླབས་པ། ས་དབང་དུ་བྱ་བ་ཟེར་ཡ་གི་ཡང་ཅིག་ཆོ་ག་གི་རིམ་པ་དེ་འདྲ་ཡོད་བསྡད་ཀྱི་རེད། ད་དེ་ཚོ་དང་ཅིག་སྟབས་བདེ་པོ་འདྲ་ཅིག་རེད། བསྡུས་པ་བསྡུས་པ་འདྲ་པོ་དེ་འདྲ་ཡིན་དུས་ཅིག་བཞག་ལས་སླ་པོ་འདྲ་པོ་འདྲ་ཅིག་རེད། ཡིན་ན་ཡང་ད་ང་ཚོ་གི་དམིགས་བསལ་འདྲ་པོ་ག་རེ་བྱས་ཟེར་ན། ཨ་ནི་འདི་དཀྱིལ་འཁོར་དེ་མ་བཞེངས་པའི་གི་སྔོན་ལ་དེ་ནས་ད་ཅིག་སངས་རྒྱས་ཐམས་ཅད་ཚུར་བསྡུ་ན་ད་སྐུ་གསུམ་གྱི་ཁོངས་སུ་བསྡུ་དགོས་རེད། སྐུ་གསུམ་ལས་ལོགས་སུ་གྲུབ་པའི་སངས་རྒྱས་ཟེར་ཡ་ཅིག་བཞག་རྒྱུ་མེད་འོང་དུས། ད་སྐུ་གསུམ་གྱི་རྣམ་པ་བཞེངས་བཞག་རྒྱུ་དེ་ཨ་ནི་ཆོས་སྐུའི་དབང་དུ་བཏང་ན་སངས་རྒྱས་སྣང་བ་མཐའ་ཡས་འོད་དཔག་མེད། ལོངས་སྐུའི་དབང་དུ་བཏང་ན་དེ་ནི་འཕགས་པ་སྤྱན་རས་གཟིགས། དེ་ནས་སྤྲུལ་སྐུའི་དབང་དུ་བཏང་ན་དེ་སློབ་དཔོན་ཆེན་པོ་པདྨ་འབྱུང་གནས། ད་སྐུ་གསུམ་ཟེར་ཡ་དེ་དེ་རེད་དེ་ག་རེད། དེ་ཡིན་དུས་ང་ཚོས་སྐུ་གསུམ་གྱི་ད་སྒྲུབ་པ་ཟེར་གྱི་ཡོད་རེད་དེ། ཡིན་ན་ཡང་སྒྲུབ་པ་གཅིག་ལག་ལེན་དེ་ནས་སྒྲུབ་ཁོག་དེ་ཚོ་དང་འབྲེལ་རྒྱག་རྒྱུ་དེ་འདྲའི་གང་ཡང་མ་རེད། དེ་ནས་དེའི་སྐབས་སུ་ད་དགེ་འདུན་པ་གི་རིགས་རེད། ཁྱིམ་པ་ཕོ་མོ་གི་རིགས་རེད། ད་གང་ལྟར་ཡང་ཅིག་མི་ཚོགས་ཕལ་ཆེར་ཉིན་རེ་སྟོང་ཕྲག་ཡར་མར་ཅན་གྱི་ད་འདིའི་ས་གནས་ཀྱི་ཡང་ལེ་ཤོད་ས་གནས་ཀྱི་མང་ཚོགས་ཡིན་ན་ཡང་འདྲ། ཨ་ནི་བོད་ཀཏ་མན་ཌུ་རྒྱལ་ས་ད་བོའུ་དྷ་འཕགས་པ་ཤིང་ཀུན་དེ་འདྲའི་ནས་ཚུར་དེ་ཉིན་རེ་བཞིན་དུ་མོ་ཊ་གི་ཚུར་འོར་འདྲེན་བྱས། ཞོགས་ཀས་ཚུར་གདན་འདྲེན་ཞུ། དགོང་དག་ཕར་ཕེབས་སྐྱེལ་བྱས་ནས། ད་མདོ་དོན་ང་ཚོ་འདི་ལས་དེ་ནས་ཐོག་མར་སངས་རྒྱས་སྣང་བ་མཐའ་ཡས་ཀྱི་ཡང་སྙིང་འོད་དཔག་མེད་ཀྱི་སྙིང་པོ་ཨ་མི་དེ་བ་དུང་ཕྱུར་ལྷག་ཙམ་ཅིག་འདོན་རེད། ཨ་ནི་དེ་ཚར་ཚར་བའི་གི་རྗེས་དེ་ག་རང་ད་མུ་མཐུད་ནས་དེ་ནས་ཡང་འཕགས་མཆོག་ཐུགས་རྗེ་ཆེན་པོ་གི་ཡང་སྙིང་མ་ཎི་ཡང་དུང་ཕྱུར་ལྷག་ཙམ་ཅིག་གྲངས་བསགས་རེད། ཨ་ནི་དེ་ཚར་བའི་གི་ཡང་དེའི་གི་དེ་མུ་མཐུད་ནས་དེ་སློབ་དཔོན་ཆེན་པོ་པདྨ་འབྱུང་གནས་ཀྱི་ཡང་སྙིང་བཛྲ་གུ་རུ་དུང་ཕྱུར་ལྷག་ཙམ་བསགས་ནས། ད་ཧ་ལམ་གཅིག་ཉི་མ་11་འདྲ་བོ་འདྲ་ཅིག་འགོར་སོང་དྲན་སོང་། དེ་བྱས་ནས་དེ་ནས་འོད་དཔག་མེད་ཀྱི་ཡང་སྙིང་ཨ་མི་དེ་བ་དང་། སྤྱན་རས་གཟིགས་ཀྱི་ཡང་སྙིང་མ་ཎི་དང་། དེ་ནས་གུ་རུ་རིན་པོ་ཆེ་གི་ཡང་སྙིང་བཛྲ་གུ་རུ་དུང་ཕྱུར་གསུམ་ལྷག་ཙམ་ཅིག་འདོན་པ་དེ་ཡང་ད་འདི་དཀྱིལ་འཁོར་བཞེངས་ས་གི་ས་གཞི་གི་བྱིན་རླབས་མཚོན་རྫས་དེ་འདྲའི་བྱས་ཡོད་རེད། དེ་ནས་བཟུང་སྟེ་དེ་ང་ཚོས་ད་ཨར་ལས་ཟེར་དགོས་ར། དེ་ལས་འགོ་ཚུགས་རྒྱག་རྒྱུ་དེ་འདྲ་ཡིན་དུས། ད་མདོ་དོན་ཕྱི་གཞལ་ཡས་ཁང་དེ་འདྲ་2009་ཕྱི་ཟླ་10་པ་11་དེ་འདྲ་ཡར་མར་བྱས་ནས། དེ་ནས་ད་རྨང་གཞི་འདྲ་བོ་དང་པོ་དེ་ནས་འགོ་ཚུགས་རྒྱག་རྒྱུ་ཅིག་ཡིན་འདུག་ཡོད་རེད། དེ་ད་ལྟ་ཁྱེད་ཀྱི་དྲི་བ་དེ་ད་བཞེངས་དགོས་པའི་རྒྱུ་མཚན་འདྲ་བོ་བཤད་རོགས། ད་བཞེངས་དགོས་པའི་རྒྱུ་མཚན་ཟེར་རྒྱུ་དེ། དེ་ནས་སྤྱིར་བཏང་གསང་སྔགས་བླ་མེད་ཀྱི་དེ་ནས་རྒྱུད་སྡེ་ཉམས་ལེན་ད་གིན་ངས་ཞུས་མ་ཐག་པ་ནང་བཞིན་བསྐྱེད་རིམ་དང་རྫོགས་རིམ་གཉིས་ཀྱི་ཁོངས་སུ་ད་འདུས་འདུག་ཡོད་དུས། ད་བསྐྱེད་རིམ་གྱི་ཉམས་ལེན་བྱེད་པའི་སྐབས་སུ་ཨ་ནི་རྟེན་གཞལ་ཡས་ཁང་གི་རྣམ་པ་གསལ་བཏབ་དགོས་ཀྱི་ཡོད་རེད། བརྟེན་པ་ལྷ་གཙོ་འཁོར་གྱི་རྣམ་པ་གསལ་བཏབ་དགོས་ཀྱི་ཡོད་རེད། དེ་ཚོ་གསལ་བཏབ་པ་དེ་ཚོ་ཡང་གཅིག་རང་དགར་ལྷ་གི་རྣམ་པ་དང་གཞལ་ཡས་ཁང་གི་རྣམ་པ་མ་ཡིན་པ་གི་ད་བསྐྱེད་རིམ་གྱི་ཉམས་ལེན་བྱེད་ཕྱོགས་ཀྱི་སྐོར་དེ་བ་ལ། དེ་ནས་དག་རྫོགས་སྨིན་གསུམ་ཟེར་ཡ་འདྲ་དང་། སྲོག་སྡོམ་གཟེར་བཞི་ཟེར་ཡ་འདྲ་བོ་འདྲ་དང་། དེ་འདྲའི་གི་ད་ཅིག་བསྐྱེད་རིམ་གྱི་ཉམས་ལེན་གྱི་སྐབས་སུ་ཚང་དགོས་རྒྱུ་དེ་འདྲའི་བོ་ཡོད་བསྡད་ཡོད་རེད། ད་དེ་ཚོ་ཐམས་ཅད་ཡང་ད་ཚང་བ་གཞིར་བཞག་དེའི་སྟེང་དུ་ཨ་ནི་གཞལ་ཡས་ཁང་དང་ལྷ་གང་ཡིན་ན་ཡང་དེ་ནི་རྣམ་པ་གསལ་བ། རྣམ་དག་དྲན་པ། ང་རྒྱལ་བརྟན་པ་ཟེར་ནས་ད་དེ་འདྲའི་གི་སྒོ་ནས་དེ་ནི་བསྐྱེད་རིམ་གྱི་ཉམས་ལེན་བྱེད་དགོས་ཀྱི་ཡོད་རེད། དེའི་ནང་ནས་ད་རྣམ་པ་གསལ་ཟེར་འོང་དུས་དེ་ནི་གཞལ་ཡས་ཁང་གི་ཡིན་ན་ཡང་ད་བཀོད་པ་ཇི་མ་ཇི་བཞིན་གཞུང་ནང་ལ་ག་འདྲའི་གསུངས་པ་ལྟར་དུ་བྱས་ནས་སོ་སོ་ཡིད་ཀྱི་སྒོ་ནས་གསལ་བཏབ་ཐུབ་དགོས་ཀྱི་ཡོད་རེད། དེ་ག་ནང་བཞིན་གྱི་གཅིག་བརྟེན་པ་ལྷ་གཙོ་བོ་དང་འཁོར་ཡིན་ན་ཡང་ད་ལྷ་གཙོ་འཁོར་གྱི་གཅིག་ཞལ་དང་ཕྱག་སྐུ་མདོག་ཕྱག་མཚན་ཐ་ན་སྤྱན་གྱི་དཀར་ནག་ཚུན་ཆོད་མ་འདྲེས་པ་ཅན་གྱི་དེ་ནི་གསལ་བཏབ་ཐུབ་དགོས་ཀྱི་ཡོད་རེད། དེ་བསྐྱེད་རིམ་གྱི་ཉམས་ལེན་གྱི་སྐབས་སུ་རྣམ་པ་གསལ་བ་ཟེར་ཡ་དེ་མེད་དུ་མི་རུང་བ་རེད། དེ་ཡིན་དུས་ད་ཕྱི་གཞལ་ཡས་ཁང་གི་རྣམ་པ་བཞེངས་བཞག་རྒྱུ་དེའོ་གཞལ་ཡས་ཁང་གི་རྣམ་པ་གསལ་བ་ལ་ད་ཕན་ཐོགས་ཡོང་འདུག་གི་རེད་བ། འདི་འདྲའི་དངོས་སུ་ད་གཞུང་དང་མཐུན་པར་བྱས་ནས་དེ་ནས་ གཞལ་ཡས་ཁང་གི་དབྱིབས་ཡིན་ན་ཡང་གཞུང་དང་མཐུན་པར་བཞེངས། དེ་ག་ནང་བཞིན་གྱི་ཅིག་ཁ་དོག་ཡིན་ནའང་གཞུང་དང་མཐུན་པར་བཞེངས་ཡོང་དུས། ཨ་ནི་ཉམས་ལེན་པ་ཚོ་གི་ཡིན་ན་ཡང་དེ་ག་ནང་བཞིན་གྱི་ཅིག་རྣམ་པ་གསལ་བ་ལ་ལས་སླ་ཙམ་འདྲ་དང་ཕན་ཐོགས་ཡོང་འདུག་གི་རེད། དེ་ནང་བཞིན་གྱི་ཡང་བརྟེན་པ་ལྷ་གཙོ་འཁོར་གྱི་རྣམ་པ་གསལ་བཏབ་ན་ཡང་ལྷ་རང་རང་སོ་སོ་གི་སྐུ་མདོག་ག་འདྲས་ཡིན་མིན། ཕྱག་ན་ཕྱག་མཚན་ག་འདྲས་ཡོད་མེད། དེ་ནས་ཅིག་ལྷ་ལ་ལ་བཞུགས་སྡོད་མཁན་རེད། ལ་ལ་བཞེངས་སྡོད་མཁན་རེད། ལ་ལ་ཞི་བ་རེད། ལ་ལ་ཁྲོ་བོ་རེད། དེ་ཚོ་ཐམས་ཅད་དེ་ནས་གཞུང་དང་མཐུན་པར་བྱས་ནས་ད་ལྷ་གི་སྐུ་ཡི་བཀོད་པ་དེ་འདྲས་བཞེངས་ཡོང་དུས། ཨ་ནི་ཅིག་བསྐྱེད་རིམ་གྱི་ཉམས་ལེན་གྱི་སྐབས་སུ་ད་ལྟ་ཞུས་མ་ཐག་པ་ནང་བཞིན་རྣམ་པ་གསལ་བ་ལ་ཕན་ཐོགས་རྒྱ་ཆེན་པོ། ཉམས་ལེན་ལ་སྟབས་བདེ་པོ་དེ་འདྲས་ཡོང་དུས། དེ་འདྲའི་གི་རྒྱུ་མཚན་གཅིག་ཆགས་བསྡད་ཀྱི་རེད། ད་དེ་སྔ་མ་བོད་ལུང་པ་འདྲ་ལ་ཆ་བཞག་ན་ཡང་ད་དགོན་པ་ཆེ་ཁག་དེ་ཚོ་ལ་གཞལ་ཡས་ཁང་གི་བློས་སློང་དེ་འདྲས་ད་ཆེན་པོ་དུ་དེང་སང་ནས་བཞེངས་འདུག་གི་འདུག་མ་གཏོགས། སྔ་མ་དུ་ཆུང་ཆུང་འདྲ་པོ་དེ་འདྲས། ད་དེ་ཚོ་ད་ནི་ངས་ཞུས་མ་ཐག་པ་ནང་བཞིན་རྣམ་པ་གསལ་བ་ལ་ཕན་ཐོགས་ཡོང་ཆེད་དུ་བློས་སློང་གི་དཀྱིལ་འཁོར་ཆུང་ཆུང་བཞེངས་བཞག་རྒྱུ་དེ་འདྲས་ཡོད་བསྡད་ཀྱི་ཡོད་རེད། དེ་ག་ནང་བཞིན་དཔེར་ན་དེང་སང་རྒྱ་གར་འདྲ་དང་འབྲུག་འདྲ་པོ་འདྲ་དང་། ད་བལ་པོ་འདྲ་པོ་འདྲ་འདི་ཚོ་ལ་ཡང་ཅིག་གཞལ་ཡས་ཁང་གི་རྣམ་པ་གསལ་བཏབ་པའི་གི་ཆེད་དུ་བློས་སློང་གི་དཀྱིལ་འཁོར་ཆུང་ཆུང་དེ་འདྲས་ཡོད་བསྡད་ཀྱི་ཡོད་རེད། ད་བོད་ལ་ཅིག་ཆེན་པོ་འདི་འདྲས་བཞེངས་བཞག་རྒྱུ་ཡང་ད་ཅིག་བོད་ཀྱི་ལུང་པ་ཁག་མང་པོ་ཅན་ཅིག་ལ་ཡོད་བསྡད་ཀྱི་འདུག་ངས་ཡང་མཇལ་སོང་། ད་ཐོག་མ་འདྲ་བ་འདྲ་དེ་བླ་རུང་སྒར། དེ་ནས་ཆོས་རྗེ་དམ་པ་ད་མཁན་རིན་པོ་ཆེ་འཇིགས་མེད་ཕུན་ཚོགས་ཀྱི་ཁོང་རང་གི་དགོངས་བཞེད་བྱས་ནས་ད་ཐེངས་དང་པོ་ཕལ་ཆེར་དེ་ཆགས་བསྡད་ཡོད་རེད། བློས་སློང་གི་དཀྱིལ་འཁོར་ཆེན་པོ་བཞེངས་བཞག་ཡག་གི། ཨ་ནི་དེ་དང་འབྲེལ་ནས་ཨ་ནི་བོད་ལུང་པ་ལ་ད་ཁག་མང་པོ་ཅིག་ལ་བཞེངས་བཞག་འདུག་ད་ཕལ་ཆེར་རྒྱ་གར་དང་གཅིག་བལ་ཡུལ་དང་གཉིས། དེ་ནས་ད་འབྲུག་ཡུལ། དེ་ག་ནང་བཞིན་གྱི་ད་བོད་ཀྱི་ཕྱི་ལོགས་ཀྱི་ད་ཕྱིའི་རྒྱལ་ཁབ་དེ་ཚོ་ལ་ད་ཕལ་ཆེར་འདི་འདྲའི་ཆེན་པོ་དེ་ཐེངས་དང་པོ། ད་ནི་ང་གི་བཞེངས་བཞག་རྒྱུ་འདི་ཕལ་ཆེར་ཐེངས་དང་པོ་ཆགས་བསྡད་པ་འདྲ་ཅིག་རེད་བསྡད་ཀྱི་འདུག་དེ་ད་དགོས་པ་གཅིག་དེ་རེད། ད་ནི་ངས་ཞུས་མ་ཐག་པ་ནང་བཞིན། ཨ་ནི་དགོས་པ་གཉིས་དེ་གང་རེད་ཟེར་ན། ད་ང་རང་ངོས་ནས་ཡང་དེ་ནས་གཞལ་ཡས་ཁང་གི་ད་རྟེན་རེད། བརྟེན་པ་རེད། དེ་འདྲའི་བཞེངས་ཡག་ལ་ཨ་ནི་སྤྲོ་བ་འདྲ་པོ་དེ་ག་འདྲས་རེད་ཟེར་ན། ད་ང་སྤྱིར་བཏང་ཆུང་ནས་བཟུང་སྟེ་དེ་ནས་གཞུང་ལུགས་ལ་ཐོས་བསམ་བྱེད་མཁན་གྱི་ད་ཐོས་བསམ་པ་ཅིག་རེད། ང་ཆུང་ནས་ད་ཕལ་ཆེར་དགོན་པ་ལ་ཆོས་ཞུགས་ཤིག་བྱེད་རྒྱུ་དེ་ཕལ་ཆེར་ལོ་13་འདྲ་པོ་ཅིག་ནས་ཞུགས་རྒྱག་རྒྱུ་རེད་ལ། ཨ་ནི་ད་ལོ་13་ནས་ལོ་གཅིག་དེ་འདྲའི་གི་སྐད་ཆ་ཅིག་ཡོད་མ་རེད། ད་ང་ཚོ་ཡི་གེ་འབྲི་ཡག་རེད། ཀློག་ཡག་རེད། ཆོ་ག་ཕྱག་ལེན་རེད། དེ་འདྲའི་གི་ཡང་རིགས་མང་པོ་ཅིག་སྦྱང་དུ་དགོས་གི་རེད། ད་ཧ་ལམ་ལོ་15་16་འདྲ་པོ་དེ་འདྲའི་ལ་ཨ་ནི་གཞུང་ལ་ཐོས་བསམ་བྱེད་ཡག་གི་གོ་སྐབས་དེ་ད་དེའི་སྐབས་ཡར་མར་བྱས་ནས་བྱུང་བསྡད་ཡོད་དུས། ཨ་ནི་ང་དོ་ཆུང་ནས་ཐོས་བསམ་བྱེད་པའི་སྐབས་ཡིན་ན་ཡང་སྔ་འགྱུར་རྙིང་མའི་ཐུན་མོང་མ་ཡིན་པའི་གི་རྒྱུད་གསང་བ་སྙིང་པོ་དེ། དེ་ནས་ངེས་པར་དུ་ང་རང་མི་ཚེ་དེ་ལ་སློབ་སྦྱོང་བྱེད་ཐུབ་པ་ཅིག་དགོས་ཀྱི་ཡོད་བསམ་པ་གི་ང་ལ་དེ་འདྲའི་གི་དམ་བཅའ་བརྟན་པོ་ཅིག་ཡོད་བསྡད་ཀྱི་རེད། དེ་རྒྱུ་མཚན་འདྲ་པོ་གཅིག་གང་རེད་ཟེར་ན། ང་ལོ་ཕལ་ཆེར་15་ཕལ་ཆེར་16་ཡར་མར་ལ་སྨྱོ་ཤུལ་མཁན་རིན་པོ་ཆེ་གི་ཞབས་ཕྱི་བྱེད་སྡོད་རེད། དེ་སྨྱོ་ཤུལ་མཁན་རིན་པོ་ཆེ་ཞབས་ཕྱི་བྱེད་སྡོད་དུས་ཨ་ནི་ངས་ཁོང་ལ་ཞབས་ཕྱི་ཞུ་ཡ་གང་ཡང་ཡོད་མ་རེད། ཁོང་བླ་མ་རྟོགས་ལྡན་པ་ཞྭ་དྲལ་པ་ཅིག་རེད། དེ་ཡིན་ན་ཡང་དེ་ཁོང་མཉམ་དུ་དེ་ནས་ཅིག་གཟིམ་ཆུང་ནང་ལོགས་ལ་གཙང་མ་འདྲ་པོ་བཟོ། ཞལ་ལག་འདྲ་པོ་ཕུལ། དེ་འདྲའི་བྱས་དུས་ཨ་ནི་དེའི་གི་སྟབས་བསྟུན་ནས་ཨ་ནི་ང་རང་ལ་བཀའ་འདྲི་ཞུ་ཡག་གི་གོ་སྐབས་མང་པོ་ཅིག་ཡོང་འདུག་ག་རེད། ཆོས་ཕྱོགས་ཀྱི། ཨ་ནི་ཆོས་ཕྱོགས་ཀྱི་སྐོར་དེ་ཚོ་བཀའ་འདྲི་མང་པོ་ཅིག་ཞུས་ནས་ཨ་ནི་དེའི་སྐབས་དེ་བ་ལས་དེ་ནས་གསང་བ་སྙིང་པོ་གི་རྒྱུད་ཀྱི་སྐོར་དེ་ཚོ་ཡང་ད་ཅིག་ཐོས་བསམ་དུ་བྱེད་ཡག་གི་དུས་ཚོད་འགོ་ཚུགས་ཡོད་མ་རེད་དེ། ཡིན་ན་ཡང་རྒྱུད་ལ་རང་བཞིན་གྱི་ཅིག་དགའ་པོ་འདྲ་ཅིག་ཡོད་དེ་དུས་དེ་ཚོ་སྐོར་འདྲ་བཀའ་འདྲི་ཞུ་དུས། ཨ་ནི་དེ་དུས་སྨྱོ་ཤུལ་མཁན་རིན་པོ་ཆེ་ང་ནི་གསུངས་མྱོང་། ད་ཁྱེད་རང་ད་ལྟ་རྦད་དེ་གཞུང་ལུགས་ལ་ཐོས་བསམ་ལས་དང་པོ་པ་གི་ནང་ནས་དང་པོ་པ་ཡིན་དུས་ལམ་སང་ཅིག་གསང་བ་སྙིང་པོ་ཟེར་ཡ་དེ་ཚོ་གོ་བ་ཕོག་ཟེར་ཡ་ཁག་པོ་རེད། དེ་ཡིན་དུས་ད་གཙོ་བོ་མདོ་ཕྱོགས་དེ་ཚོ་ཐོས་བསམ་གྱིས་ཤོག་དང་། ཨ་ནི་མ་འོངས་པ་ན་ཁྱེད་རང་གི་རྦད་དེ་དེ་ནས་གསང་བ་སྙིང་པོ་གི་གཞུང་ཐོས་བསམ་བྱེད་རན་པའི་གི་དུས་ཚོད་དེ་ལ་ཨ་ནི་གསང་བ་སྙིང་པོ་གི་རྒྱུད་དེ་ཁོང་གིས་བཤད་རོགས་བྱེད་དགོས་གསུང་ཡག་གི་ཞལ་བཞེས་ཅིག་གནང་མྱོང་། དེ་རྒྱུ་མཚན་གང་རེད་ཟེར་དེ་ན། སྤྱིར་བཏང་རྒྱུད་གསང་བ་སྙིང་པོ་བཤད་པ་རྒྱག་མཁན་དེ་ཧ་ཅང་གི་དཀོན་པོ་རེད། ད་ཕལ་ཆེར་དུས་ཚོད་དེ་ལ་བསམ་ན་གཏོང་ན། སྐྱབས་རྗེ་བདུད་འཇོམས་འཇིགས་བྲལ་ཡེ་ཤེས་རྡོ་རྗེ་འདྲ་དང་། སྐྱབས་རྗེ་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་ཧ་ལམ་ཁོང་རྣམ་པ་གཉིས་འདྲ་བོ། རེད་མ་གཏོགས་པ་གི་རྒྱུད་གསང་བ་སྙིང་པོ་ལས་དེ་ནས་མཐར་ཆགས་སུ་གཞུང་གི་བཤད་པ་སྦྱང་མཁན་དེ་ཚོ་དཀོན་པོ་གི་སྐབས་ཅིག་ཆགས་བསྡད་ཡོད་རེད། དེ་སྨྱོ་ཤུལ་མཁན་རིན་པོ་ཆེ་ཁོང་གིས་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་སྐུ་མདུན་ནས་གསན་མྱོང་འདུག་ཁོང་ཡང་ཅིག་སྔོན་གྱི་བག་ཆགས་འདྲ་པོ་ཞུ་དགོས་ཀྱི་རེད། ཅིག་རང་བཞིན་གྱི་གསང་བ་སྙིང་པོ་ལས་ཐུགས་སྦྱོང་ཆེན་པོ། གསང་བ་སྙིང་པོ་གི་རྒྱུད་ལས་ཡང་ཁོང་དཔེ་སྤྲོ་སྣང་ཆེན་པོ་དེ་འདྲས་རེད་འདུག་གི་འདུག་ཁོང་རང་གིས་གསུང་གི་འདུག་ང་ལ་གསུངས་མྱོང་། སྐྱབས་རྗེ་རྣམ་པ་གཉིས་ཡར་ཕུད་ནས་ཧ་ལམ་ད་ལྟ་གི་དུས་ཚོད་དེ་ལས་ཁོང་གསང་བ་སྙིང་པོ་ལས་ཉམས་མྱོང་ཆེ་བ་འདྲ་པོ་ཅན་གྱི་བརྩི་ན་ཆོག་གི་ཡོད་བསམ་ནས་དེ་འདྲས་གསུངས་མྱོང་ཡོད། མདོ་དོན་ད་ཁོང་གིས་ང་ལ་མ་འོངས་པ་ན་ད་ཁྱེད་རང་གསང་བ་སྙིང་པོ་དེ་ཞུ་བའི་གི་དུས་ཚོད་སླེབས་འོང་དུས་ཁོང་གིས་གསུང་ཆོག་ཟེར་ཡག་གི་ཞལ་བཞེས་དེ་འདྲས་གནང་མྱོང་། དེ་ཕྱིར་ང་ཆུང་ནས་ཡང་དེ་འདྲས་ཀྱི་བག་ཆགས་ཅིག་ཡོད་བསྡད་མཁན་ཡིན། དེའི་རྗེས་སུ་ད་ཕལ་ཆེར་ཅིག་ལོ་མང་པོ་ཅན་གྱི་ལས་མདོ་ཕྱོགས་ཀྱི་གཞུང་དེ་ཚོ་ཐོས་བསམ་བྱས་དེ་རེད། དེ་ནས་ཕལ་ཆེར་1975 76འདྲ་པོ་ཕལ་ཆེར་76འདྲ་པོ་དེ་ཡར་མར་ཟེར་ལས་ཨ་ནི་གསང་སྙིང་གི་ཅིག་སྦྱང་དགོས་འདུག་ལ་དྲན་ནས། དེ་དུས་ང་མཁན་རིན་པོ་ཆེ་བརྩོན་འགྲུས་བླ་མ་བསྟེན་འདུག་གི་རེད། མཁན་རིན་པོ་ཆེ་བརྩོན་འགྲུས་ལས་ཞུ་འོང་དུས་མཁན་རིན་པོ་ཆེ་བརྩོན་འགྲུས་ཁོང་སྤྱིར་བཏང་མདོ་དང་སྔགས་རིག་གནས་དང་བཅས་པ་ལ་མཁྱེན་རྒྱ་ཆེན་པོ་ཡིན་ན་ཡང་། དེ་ནི་ཁོང་གིས་སྔགས་ཀྱི་སྐོར་དེ་ཤིན་ཏུ་གནད་ཆང་གསང་བ་གནང་གི་རེད། དེ་ལས་སླ་པོ་གསུང་རོགས་གནང་གི་མ་རེད། ཡིན་ན་ཡང་ད་ང་ཚོ་གི་ཅིག་རེ་བ་དང་བསྐུལ་མ་དེ་འདྲའི་རྒྱབ་བསྡད་དུས་ཨ་ནི་ཁོང་གིས་གསུང་ཆོག་གསུངས་ནས། དེ་ནས་རྡོ་གྲུབ་བསྟན་པའི་ཉི་མ་གི་གསང་བ་སྙིང་པོའི་སྤྱི་དོན་མཛོད་ཀྱི་ལྡེ་མིག་དེ་ཞག་པོ་10གི་དུས་ཡུན་བྱས་ནས་ཚར་གཅིག་གསུངས་མྱོང་། དེ་དུས་ད་ང་ཐོག་མར་གསང་བ་སྙིང་པོ་གི་ཐོས་བསམ་བྱེད་ཡག་གི་ད་གོ་སྐབས་དང་པོ་འདྲ་ཅིག་ཆགས་བསྡད་རེད། ད་དེའི་སྐབས་དེ་སྨྱོ་ཤུལ་མཁན་རིན་པོ་ཆེ་ཁོང་སྙུང་གཞི་ཕོག་ནས་སྙུང་གཞི་རྗེས་ནས་སྤྱི་ཁང་ཁོང་གིས་གསང་བ་སྙིང་པོ་གསུང་ཐུབ་ཡག་གི་ད་རེ་བ་དེ་བྲལ་བསྡད་ཡོད་རེད། དེ་ཡིན་ན་ཡང་ད་དེ་མ་གཏོགས་ངས་ཐབས་མ་མྱོང་དུས་ཨ་ནི་རྗེས་སུ་རྣམ་གྲོལ་གླིང་གི་བཤད་གྲྭ་དེ་ཡང་མ་གི་ལ་དབུ་འཛུགས་བྱས། དེ་རྣམ་གྲོལ་གླིང་གི་བཤད་གྲྭ་ནང་ལོགས་ལའང་ཕལ་ཆེར་ལོ་ལྔ་དྲུག་དེ་འདྲའི་ལ་ཡང་ཅིག་གཞུང་གི་བཤད་པ་འདྲ་པོ་བརྒྱབ། ད་ང་ཚོ་ད་དུང་དགེ་རྒན་དཀོན་པོ་ཡིན་དུས་དགེ་རྒན་གྱི་ཁུར་འདྲ་པོ་ཅིག་བཞེས། ཆོས་ཁྲིད་པ་གི་ཁུར་འདྲ་པོ་བཞེས་ནས་དེ་འདྲའི་བྱས་རེད། ཨ་ནི་ད་རྣམ་གྲོལ་གླིང་གི་བཤད་གྲྭའི་ནང་ལོགས་ལ་ཨ་ནི་གསང་བ་སྙིང་པོ་གི་བསླབ་ཚན་དེ་ཚོ་ཡོད་འོང་དུས་ད་དེའི་བསླབ་ཚན་དེ་ཚོ་བཤད་རན་པའི་གི་སྐབས་དེ་ཚོ་ཐུག་འོང་དུས་དེ་ང་རང་ཡང་བསྐྱར་ཡང་གསང་བ་སྙིང་པོ་དེ་ད་ཞིབ་ཕྲ་པོ་བྱས་ནས་ཅིག་ཐབས་མ་ཐུབ་ན་ད་བཤད་པ་དེ་རྒྱབ་ཐུབ་ས་མ་རེད་དྲན་ནས་ཨ་ནི་ང་གི་ད་རྒྱ་གར་འབྲུག་ག་ས་ག་དེ་གསང་བ་སྙིང་པོ་གི་བཤད་པ་གནང་མཁན་དེ་འདྲའི་གི་ད་དགེ་བའི་བཤེས་གཉེན་འདྲ་པོ་ཚོ་དེ་རེད་དེ། ད་སྟབས་བདེ་པོ་ཅན་གྱི་མཇལ་ཡོད་མ་རེད། ཨ་ནི་དེ་མི་མཇལ་འོང་དུས་ད་ང་བོད་ལ་འགྲོ་ཡག་གི་བསམ་མནོ་བཏང་ནས་ཨ་ནི་བོད་ལ་1900ཕལ་ཆེར་88ལོ་རེད། 88ལོ་ལ་ཨ་ནི་བོད་ལ་འགྲོ་ནས་དེ་བླ་རུང་སྒར་གསེར་རྟ་བླ་རུང་སྒར་ལ་འགྲོ། དེ་སྐྱབས་རྗེ་མཁན་རིན་པོ་ཆེ་འཇིགས་མེད་ཕུན་ཚོགས་དེ་ནས་ད་ཁོང་གི་བཀའ་དྲིན་བསྐྱངས་ནས་དེ་ང་ལ་གསང་བ་སྙིང་པོ་གི་སྤྱི་དོན་རྒྱུད་འགྲེལ། ད་ཧ་ལམ་ཟླ་དྲུག་གི་རིང་ལས་ཧ་ལས་ཡག་གི་བཀའ་དྲིན་ཆེན་པོ་དེ་འདྲས་ཐོབ་མྱོང་། ཨ་ནི་དེའི་གི་ཅིག་ཐུགས་རྗེ་བྱིན་རླབས་ཀྱི་ང་རང་ངོས་ནས་ཡིན་ན་ཡང་ད་གསང་བ་སྙིང་པོ་ལ་ང་ག་ལ་གང་འཚམ་གྱི་ཅིག་གོ་བ་དེ་སླེབས་ཡོད་བསམ་བསམ་འདྲ་པོ། ད་དེ་གོ་བ་སླེབས་རྒྱག་དུས་གཞི་འདྲ་པོ་ཅིག་ཚུགས་བསྡད་རྒྱུ་དེ་ཡར་སོ་སོ་གི་རྦད་དེ་གཞུང་ལུགས་ལ་དཔེ་ཀློག་རྒྱག་ཡག་མཁས་པ་དང་བགྲོ་གླེང་བྱས་ནས་དེ་འདྲ་ཡག་རུ་གཏོང་ཡག་དེ་ཡོད་ཡོད་པ་རེད་དེ། ད་ཡག་རུ་གཏོང་ན་ཡང་རང་གི་རང་སྟོབས་ཀྱི་སྒོ་ནས་ཡག་རུ་གཏོང་ཐུབ་ཡག་གི་ད་གདེང་ཚོད་འདྲ་པོ་ཅིག་ང་ལ་རྙེད་སོང་། ཨ་ནི་སྐྱབས་རྗེ་མཁན་རིན་པོ་ཆེ་གིས་བཀའ་གནང་བ་ནང་བཞིན་དེ་ང་ཚོས་ཡང་རྒྱ་གར་ལ་ཚུར་འབྱོར་མཚམས་ལས་རྣམ་གྲོལ་གླིང་གི་བཤད་གྲྭ་གཙོ་བོ་གྱུར་པའི་གི་ད་འབྲུག་འབྲས་ལྗོངས་ཟེར་ཡག་མི་འདུག་པ་གི་ད་གཅིག་རྙིང་མའི་ཆོས་སྡེ་ཁག་མང་པོ་ཅིག་ལ་སྐུ་བཅར་ཞུས་ནས་གསང་བ་སྙིང་པོ་གི་བཤད་པ་ཕལ་ཆེར་ངས་ལོ་10ལ་ཡར་མར་གྱི་གསང་སྙིང་རྩལ་དུ་བཏོན་ནས་ངས་བཤད་པ་དེ་འདྲ་ཕུལ་མྱོང་། དེ་འདྲའི་གི་ད་རྒྱུ་མཚན་འདྲ་པོ་གཅིག་གིས་ད་ཡང་སོ་སོ་གི་སེམས་ནང་ལོགས་ལ་ཅིག་མི་ཐམས་ཅད་མ་འོངས་པ་ནས་ཡང་ཅིག་དད་པའི་གི་རྟེན་འདྲ་པོ་བྱས་ནས་ད་གསང་བ་སྙིང་པོ་སྒྱུ་འཕྲུལ་ཞི་ཁྲོའི་བློས་བསླངས་རྟེན་དང་བརྟེན་པར་བཅས་པ་ཅན་གྱི་ཡིན་ཐུབ་དགོས་ཀྱི་འདུག་དྲན་ནས་ད་སོ་སོ་མི་ཚེ་གཅིག་གི་བྱ་བ། མ་འོངས་པ་གི་ཅིག་ད་མི་སྟོང་ཕྲག་ཁྲི་ཕྲག་མང་པོ་གི་ཨ་ནི་དད་པའི་གི་རྟེན་དྲན་རྟེན་འདྲ་པོ་འདྲ་བྱས་ནས་ངས་དེ་གི་བཞེངས་ཡག་བྱས་རེད། བཞེངས་ཡག་གི་རྒྱུ་མཚན་འདྲ་པོ་ཧ་ལམ་དེ་འདྲའི་འདྲ་པོ་ཅིག་བྱུང་བསྡད་ཡོད་རེད།